རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མངའ་སྡེ་ཁག་ལྔ་གི་ནང་བོད་དོན་དྲིལ་བསྒྲགས་སྐོར་སྐྱོད་གནང་བཞིན་པ། བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ད་ཆ་མངའ་སྡེ་མཐའ་མ་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་ནང་འབྱོར་ཏེ། སྤྱི་ཟླ་11པ་གི་ཚེས་པ་30ཉིན་ཉི་མ་16ཏག་ཏག་གི་རིང་མངའ་སྡེ་དེའི་ནང་ལས་འགུལ་སྤེལ་ཡོད་ཅིང་། མངའ་སྡེ་དེ་ནི་རྒྱ་གར་དང་བོད་ཀྱི་ས་མཚམས་སུ་འཁེལ་ཡོད་པས། རྒྱ་ནག་དམག་མི་རྒྱ་གར་གྱི་ས་ཐོག་ཏུ་སིམ་འཛུལ་དང་འཇིགས་སྐུལ་གྱི་ཉེན་ཁ་རྒྱུན་མར་ཡོང་བསྡད་ཡོད་པར་བརྟེན། ས་གནས་ཀྱི་ཆབ་སྲིད་པ་དང་གསར་འགོད་པ་སོགས་ཀྱིས་གཟབ་གཟབ་གནང་དགོས་པ་དང་། རྒྱ་ནག་གཞུང་ལ་འབྲོག་མགོ་མ་བསླང་བར་དགོས་པ་སོགས་ཐུགས་ཁྲལ་གནང་གི་ཡོད་ན་ཡང་། རྒྱ་གར་ནང་བོད་དོན་དང་ས་མཚམས་ཀྱི་རྙོག་དྲ་ལ་ང་ཚོས་ཇི་ཙམ་གཟབ་གཟབ་བྱས་ཀྱང་། རྒྱ་ནག་གིས་རྒྱ་གར་ནང་སིམ་འཛུལ་དང་འཇིགས་སྐུལ་གྱི་འཆར་གཞི་དེ་མཚམས་འཇོག་བྱེད་རྒྱུ་མ་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ང་རང་ནང་ལོགས་ནས་རྒྱ་གར་ནང་ལ་ཡ་ད་ཅིག་བོད་པའི་གནས་ཚུལ་ཡིན་ནའི་རེད། ཡང་ཨ་རུ་ན་ཅལ་ཁོ་རང་ཚོ་རང་གི་ས་མཚམས་ཀྱི་རྙོག་དྲ་ཡིན་ནའི་རེད། ང་ཚོའི་ནང་ལོགས་ལ་ག་ཚོད་གཟབ་གཟབ་བྱས་ནས་མ་བྱས་ནས་རྒྱ་ནག་གཞུང་གིས་ཁོ་རང་ཚོའི་སྲིད་བྱུས་རང་གི་ཐོག་ནས་ཨ་རུ་ན་ཅལ་ཟ་ཡག་གི་དམིགས་ཡུལ་བྱེད་ཀྱི་ཡོད་ནའི་རེད། ཡང་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་མངའ་སྡེ་ཁག་ས་ཆ་གཞན་པ་ལ་དཔེ་བྱས་ན་ཧི་མ་ཅལ་ཡིན་ནའི་རེད། ལ་དྭགས་ཡིན་ནའི་རེད། ས་ཆ་དེ་ཚོ་ཁ་ལ་ཡོད་ས་ཆའི་ནང་ལ་ཡོད་ཚུར་འཛུལ་ཡོང་བའི་དམག་མི་བཏང་ཡས་འཇིགས་སྐུལ་བྱེད་ཡ་དེའི་གི་འཆར་གཞི་འདི་ཁོ་རང་ཚོ་སྔོན་མ་ཡོད་པ་ཐག་རང་བྱེད་ཡས་རེད་མ་གཏོགས་ཅིག་ང་ཚོས་དེ་གཟབ་གཟབ་བྱས་ནས་ཁོང་ཚོས་གི་ཡང་ཅིག་གི་འཇམ་པོ་བྱེད་ཡ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ལ་ས་ཁྱོན་སྤྱི་ལེ་གྲུ་བཞི་མ་ཁྲི་དགུ་ལྷག་དང་མི་རིགས་དང་སྐད་ཡིག་མི་འདྲ་བ་སྣ་ཚོགས་ཟིག་འདུས་སྡོད་གནང་གི་ཡོད་པས། ཕན་ཚུན་ནང་ཁུལ་འགལ་ཟླ་དང་ཆབ་སྲིད་ཚོགས་པ་མི་འདྲ་བ་གི་དབང་གིས་ཆབ་སྲིད་ཀྱི་འཐབ་རྩོད་སོགས་ཡོད་པ་བཞིན། ཁོ་རང་སྤྱི་ལོ་2002གི་ལོར་ས་གནས་འདིར་ཡོང་སྐབས། བོད་པ་སྐྱབས་བཅོལ་བ་ཚོ་ཨ་རུ་ན་ཅལ་ནས་ཕྱིར་ལོག་དགོས་པ་གི་ལས་འགུལ་སྤེལ་མཁན་ཚུན་ཡོད་ན་ཡང་། ད་ལྟ་དེ་ལས་ཧ་ཅང་ཞི་འཇམ་དུ་གྱུར་ཡོད་པ་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་ནས་ནང་ལོགས་མ་འཆམ་པའི་གནས་སྟངས་འདི་འདྲའི་ད་མངའ་སྡེ་གཞན་པ་ལ་ཡོད་པ་ནང་བཞིན་ཨ་རུ་ན་ཅལ་ལ་འདི་ནང་བཞིན་ཡོད་རེད། འདིའི་ཐོག་ནས་ཡང་བོད་པ་ལ་ཅིག་དམིགས་བསལ་སྡང་པོ་བྱེད་ཡ་ཡང་ན་སྡང་པོ་བྱེད་ཡ་གི་བསམ་བློ་ཡོད་དེ་ངས་འདི་འདྲའི་ད་ལྟ་ཡིན་ནའི་ཏོག་ཙམ་ཅིག་གི་འདི་མངོན་གསལ་དོད་པོ་ཅིག་མཐོང་ཡ་འདུག། ཡིན་པ་ནི་སྔོན་མ་བརྩིས་ན་ད་ལྟ་གནས་སྟངས་ཞེ་དྲག་ག་ཅིག་འདི་འདྲ་ཅིག་རེད་ཤག། ཡང་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས་མངའ་སྡེ་དེ་གར་བོད་དོན་རྒྱབ་སྐྱོར་གྱི་ཐད། བོད་རང་བཙན་ཐོབ་ན་རྒྱ་གར་ལ་བདེ་འཇགས་སྲུང་སྐྱོབ་ཀྱི་ཁེ་ཕན་ཡོད་པ་དང་། བོད་དང་རྒྱ་གར་གྱི་བར་ཆོས་དང་རིག་གཞུང་གི་འབྲེལ་བ་གྲུབ་ཡོད་པར་ངོས་འཛིན་གནང་མཁན་དང་། ཡང་རྒྱ་ནག་གཞུང་ལ་བསྟུན་མཁས་ཀྱི་བསམ་ཚུལ་འཛིན་མཁན་བཅས་ཡོང་གི་ཡོད་ན་ཡང་། མང་ཆེ་ཤོས་གོང་ས་མཆོག་ལ་དད་པ་གུས་བརྩི་ཆེན་པོ་ཡོད་པས། ཆོས་དད་དང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་གྱི་ཐོག་ནས་ལས་འགུལ་མང་ཆེ་བ་འགྲོ་ཐུབ་ཀྱི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་གི་ཆོས་ཀྱི་དད་པ་དང་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་གྱི་ཐོག་ནས་ང་ཚོ་ལས་འགུལ་མང་ཆེ་ཅིག་འགྲོ་ཐུབ་ཀྱི་འདུག། ད་འགའ་ཤས་ཀྱིས་དེ་ཆོས་ཕྱོགས་ཀྱི་ལས་འགུལ་ལྟ་བ། འགའ་ཤས་ཆོས་རིག་གཞུང་དང་འབྲེལ་བ་ཡོད་པའི་གི་གནད་དོན་ཐོག་ནས། འགའ་ཤས་ཀྱིས་དེ་ཆབ་སྲིད་ཀྱི་ལས་འགུལ་རེད་ཟེར་བྱས་ཏོག་ཙམ་གྱི་ག་ལབ་དགོས་རེད། མི་དགའ་བའི་རྣམ་པ་སྟོན་པ། ཡིན་ན་ཡང་ངོ་རྒོལ་དང་ཡང་བཀག་སྡོམ་བྱེད་ཡ་གི་དེ་འདྲའི་ད་ལྟ་བར་དུ་གང་ཡང་བྱུང་མ་སོང་། བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས་ད་བར་ཉི་མ་103གི་རིང་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་གྲྭ་དང་དགོན་སྡེ། གྲོང་རྡལ་དང་གྲོང་གསེབ་གང་སར་སྐོར་སྐྱོད་ཀྱིས། བོད་དོན་དྲིལ་བསྒྲགས་དང་གོང་ས་མཆོག་གི་མཛད་འཕྲིན་ངོ་སྤྲོད་བཅས་གནང་ཡོད་ཅིང་། ཁོ་རང་གི་འཆར་གཞི་སྔོན་སོང་ཇམ་མུ་ཀ་ཤི་མིར་དང་ཧི་མ་ཅལ། ཨུ་ཏར་ཁན་དང་འབྲས་ལྗོངས་ཨ་རུ་ན་ཅལ་མངའ་སྡེ་བཅས་མངའ་སྡེ་ཁག་ལྔ་གི་ནང་སྐོར་སྐྱོད་གྲུབ་ཡོད་ན་ཡང་། ད་དུང་མུ་མཐུད་རྒྱ་གར་ཨ་སམ་མངའ་སྡེ་ཁུལ་དུའང་སྐོར་སྐྱོད་གནང་འཆར་གྱི་འཆར་གཞི་བསྒྲིགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།